ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་མཆོག་གིས་ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཁི་ཤི་ད་མཆོག་ལ་ཕྱི་འབྲེལ་གྱི་སྣེ་ལེན་གཟབ་རྒྱས་གནང་སྟེ། ཁོང་ནི་ཨེ་ཤེ་ཡ་དང་ས་ཁུལ་གཞན་གྱི་ནང་ལ་ཐུགས་དགོངས་པ་ཟབ་རྒྱས་ཆེ་ཞིང་དཔའ་བློ་ཁོག་དང་བབ་བརླིང་བརྟན་གསུམ་ལྡན་པའི་དབུ་ཁྲིད་ཅིག་རེད་ཅེས་བསྔགས་བརྗོད་གནང་འདུག། When Russia began its brutal invasion of Ukraine two years ago, ལོ་ངོ་2ཀྱི་གོང་དུ་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་ཡ་ང་སྙིང་རྗེ་མེད་པའི་བཙན་འཛུལ་བྱེད་འགོ་ཚུགས་དུས། ཁོང་གིས་ཡིད་གཉིས་ཐེ་ཚོམ་མེད་པར་སྐྱོན་བརྗོད་དང་ཉེས་ཆད་བཀག་སྡོམ་གྱིས་ཨུ་རུ་སུ་གྲོགས་མེད་ཁེར་རྐྱང་དུ་ཟུར་འཇོག་གནང་བ་ཙམ་མ་ཟད། ཡུ་ཁུ་རེན་ལ་ཨ་སྒོར་དུང་ཕྱུར་བཅུ་གྲངས་ཤིག་གི་རོགས་དངུལ་མཁོ་འདོན་གནང་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ནས་འཕྲུལ་རིག་ལག་རྩལ་དང་འགོག་སྲུང་ལས་དོན་གྱི་ཁྱབ་ཁོངས་ནང་ནས་རྒྱལ་ཁབ་གཉིས་བར་གྱི་མནའ་འབྲེལ་དམག་དཔུང་གི་བཀོད་འདོམས་དང་སྟངས་འཛིན་གོ་སྒྲིག་མཁའ་དབྱིངས་ཞིབ་འཇུག་མིས་བཟོས་བཅོས་རིག་འཚོལ་བསྡུ་ཞུ་རིག་གློག་འདྲེན་ཆས་བཟོ། ནུས་ཁུངས་གཙང་མའི་རིགས་སོགས་ཀྱི་ཁྱབ་ཁོངས་ནས་མ་རྩ་འཛུགས་འཇོག་དང་མཛའ་མཐུན་འབྲེལ་ལམ་ཡར་རྒྱས་གཏང་རྒྱུ་ཡིན་པ་མ་ཟད། ལྷག་དོན་དུ་ལྷོ་རྒྱ་ནག་རྒྱ་མཚོ་ཡི་ཁུལ་དུ་མཚོ་ཐོག་དང་མཁའ་ཐོག་གི་འགོག་སྲུང་ལ་ཤུགས་སྣོན་རྒྱག་རྒྱུ་ཡི་གསལ་བསྒྲགས་གནང་ཡོད་པ་རེད། རྒྱལ་སྲུང་གི་འགྲོ་གྲོན་དང་ཚན་རྩལ་གྱི་ནུས་པ་ཡར་རྒྱས་ཕྱིན་པ་དང་བསྟུན་ནས་ཉི་ཧོང་དེ་བཞིན་སྲིད་འཛིན་བྷའི་ཏན་མཆོག་གིས་རྒྱ་ནག་གི་ས་ཁུལ་འཐབ་ཇུས་ལ་བཀག་སྡོམ་གནང་བའི་སྒྲོམ་གཞི་ཡི་ནང་གི་འཐབ་གྲོགས་གལ་འགངས་ཆེ་ཤོས་ཤིག་ཡིན་པ་རེད། ཧྥུ་མིའོ་ཁི་ཤི་ད་མཆོག་གིས་ཨ་ཀོ་སི་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཤིང་། ཨ་ཀོ་སི་ནི་ཨ་མི་རི་ཀ་དང་ཨོ་སི་ཁྲི་ལི་ཡ། དབྱིན་ཇི་བཅས་བར་གྱི་མཉམ་ལས་མཐུན་གྲོགས་ཀྱི་འབྲེལ་ལམ་ཞིག་ཡིན་པ་རེད། AUKUS との協力関係 ཉི་ཧོང་དང་ཨ་ཀོ་སི་བར་གྱི་འབྲེལ་ལམ་ཐད་ནས་ད་ལྟ་ད་དུང་ཐག་གཅོད་གང་ཡང་བྱས་མེད་ཀྱང་། མ་འོངས་པ་ལ་ང་ཚོས་ཨ་མི་རི་ཀ་དང་དབྱིན་ཇི། ཨོ་སི་ཁྲི་ལི་ཡ་བཅས་བར་གྱི་མཉམ་འབྲེལ་གྱི་སྒྲོམ་གཞིའི་ནང་ལ་མུ་མཐུད་ནས་མཉམ་ལས་བྱེད་ཀྱི་ཡིན། སྲིད་བློན་ཧྥུ་མིའོ་ཁི་ཤི་ད་མཆོག་གིས་ཨ་རི་ཡི་རྒྱལ་སའི་ནང་གི་ཉི་ཧོང་གི་སེའུ་མེ་ཏོག་བརྒྱ་ཕྲག་འགའ་ཤས་བཅད་ནས་སྡོང་ཕྲུག་གསར་པ་འདེབས་འཛུགས་གནང་ཡུལ་དུ་ཆེད་ཕེབས་གནང་ཡོད་པ་དང་། སེའུ་མེ་ཏོག་གི་སྡོང་པོ་3000ལྷག་དེ་དག་ནི་1912ལོ་ལ་ཉི་ཧོང་གཞུང་གིས་ཨ་མི་རི་ཀ་ལ་ལེགས་སྐྱེས་སུ་ཕུལ་བ་ཞིག་ཡིན་ཞིང་། ལོ་རེའི་ཆར་ཅན་དཔྱིད་ཀ་ཡི་དུས་སུ་ཡུལ་སྐོར་སྤྲོ་འཆམ་པ་མང་པོ་སེའུ་མེ་ཏོག་གི་མཛེས་སྡུག་ལ་གཟིགས་མོ་ལ་ཕེབས་ཀྱི་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་གྱི་དགོང་དྲོ་ལ་སྲིད་འཛིན་བྷའི་ཏན་མཆོག་གིས་ཕོ་བྲང་དཀར་པོ་ནས་ཉི་ཧོང་གི་སྲིད་བློན་མཆོག་ལ་གསོལ་སྟོན་བཤམས་ནས་སྣེ་ལེན་གཟབ་རྒྱས་གནང་ཡོད་ཅིང་། གསོལ་སྟོན་ཐོག་ལ་ཚོང་དོན་དང་ལུས་རྩལ། སྲིད་དོན་བཅས་ཀྱི་ཁྱབ་ཁོངས་ཀྱི་ཆེས་མཐོ་ཡི་གནད་ཡོད་མང་པོ་སྐུ་མགྲོན་དུ་ཕེབས་ནས་སྲིད་བློན་མཆོག་ལ་ཆེ་མཐོང་དང་བརྩི་བཀུར་གྱི་རྣམ་པ་ཤུགས་ཆེན་ལྡན་ཡོད་པ་རེད། དེ་རྗེས་རེས་གཟའ་ཕུར་བུའི་ཉིན་ལ་སྲིད་བློན་ཧྥུ་མིའོ་ཁི་ཤི་ད་མཆོག་ཨ་རིའི་གྲོས་ཚོགས་སུ་ཕེབས་ནས་གྲོས་ཚོགས་གོང་འོག་ལྷན་རྒྱས་ཚོ་ལ་གཏམ་བཤད་གནང་སྟེ། གོ་ལའི་ཁྱོན་ཡོངས་ལ་འཕྲད་བཞིན་པའི་དཀའ་ངལ་ཇི་སྙེད་ཅིག་གི་ཐད་ནས་ཨ་རི་གཅིག་པུ་ཡིས་ངལ་བ་ཁྱད་བསད་གནང་མི་དགོས་པར། ཉི་ཧོང་གཞུང་གིས་དམག་དོན་གྱི་ནུས་སྟོབས་ཡར་རྒྱས་བཏང་ནས་མཐུན་གྲོགས་རྒྱལ་ཁབ་ལ་དབུ་བ་དཔུང་འདེགས་གནང་རྒྱུ་དང་། ཨ་མི་རི་ཀ་བ་ཚོས་སོ་སོ་ལ་ཡིད་གཉིས་ཐེ་ཚོམ་ཟ་བའི་རྣམ་རྟོག་དོར་ཏེ་གོ་ལའི་ཁྱོན་ཡོངས་ལ་སྣེ་ཁྲིད་གནང་དགོས་པའི་སྐུལ་མ་གནང་ཡོད་པ་རེད། I detect an undercurrent of self-doubt among some Americans. ངས་ཨ་མི་རི་ཀའི་མི་འགའ་ཤས་ཀྱིས་སོ་སོ་ཡི་རྒྱལ་ཁབ་དེ་བཞིན་འཛམ་གླིང་ཐོག་ལ་གོ་བབ་ག་འདྲ་ཞིག་འཛིན་བཞིན་ཡོད་པའི་ཐད་ལ་སོ་སོ་ཡིས་སོ་སོ་ལ་ཡིད་ཆེས་བློ་གདེང་མེད་པའི་ཡིད་གཉིས་ཐེ་ཚོམ་ཞིག་ངང་ངམ་ཤུགས་སུ་ཡོད་པ་ཤེས་རྟོགས་བྱུང་། སོ་སོ་ཡིས་སོ་སོ་ལ་ཡིད་གཉིས་ཐེ་ཚོམ་ཟ་བའི་ངང་ཚུལ་དེ་འཛམ་བུ་གླིང་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་བཞིན་པའི་སྐབས་སུ་འབྱུང་གི་ཡོད་པ་རེད། ཨ་རི་ཡི་སྣེ་ཁྲིད་དེ་མེད་ཐབས་མེད་པ་ཞིག་རེད། གལ་སྲིད་ཨ་མི་རི་ཀའི་རྒྱབ་སྐྱོར་མེད་པ་ཡིན་ན། ཡུ་ཁུ་རེན་གྱིས་རེ་བ་ཇི་ལྟར་བརྒྱབ་ཀྱང་མོ་སི་ཁོ་ཡི་གདུག་རྩུབ་ཀྱི་འོག་ནས་རྩ་གཏོར་ལ་འགྲོ་རྒྱུ་ཉག་གཅིག་རེད། ཨ་མི་རི་ཀས་མི་ཐོག་འགའ་ཤས་རིང་ལ་སྐུ་ལས་བསྐྱོན་ནས་བཙུགས་པའི་རྒྱལ་སྤྱི་ཡི་སྒྲིག་སྲོལ་དེ་ལ་འགྲན་སློང་གསར་པ་ཡོང་གི་འདུག་འགྲན་སློང་དེ་ཚོ་ནི་རིན་ཐང་ལྟ་བ་དང་གཞི་རྩའི་རྩ་དོན་སོགས་ང་ཚོ་དང་ཡོངས་སུ་ཐ་དད་ཡིན་པའི་རྒྱལ་ཁབ་ནས་ཡོང་གི་ཡོད་པ་རེད། གལ་ཏེ་འཛམ་གླིང་འདི་ལ་ཨ་མི་རི་ཀ་མེད་པ་ཡིན་ན་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་དུས་ཡུན་རིང་པོ་ལ་དངོས་ཡོད་ཀྱི་དཀའ་ངལ་དེ་ལས་མང་བ་འཕྲད་རྒྱུ་ཡིན་པ་ཉག་གཅིག་རེད། རྒྱ་ནག་གིས་ད་ལྟའི་ཕྱི་ལོགས་སུ་འཛིན་བཞིན་པའི་ལངས་ཕྱོགས་དང་དམག་དོན་གྱི་བྱ་སྤྱོད་ཀྱིས། ཉི་ཧོང་གི་ཞི་བདེ་དང་བདེ་འཇགས་ཙམ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཞི་བདེ་བརྟན་ལྷིང་ལ་སྔར་བྱུང་མྱོང་མེད་པའི་ཉེན་ཁ་ཆེན་པོ་བཟོ་བཞིན་འདུག་གང་ལྟར་ཨ་མི་རི་ཀ་དང་ཉི་ཧོང་བར་གྱི་དུས་ཡུན་ལོ་ངོ་བཅུ་གྲངས་རིང་གི་མཛའ་མཐུན་གྱི་འབྲེལ་ལམ་དེ་ནི་རྒྱ་ནག་གི་བཙན་འཛུལ་འགོག་པའི་གནད་འགག་གཙོ་བོ་ཞིག་ཡིན་པ་རྒྱ་ཁྱབ་ཀྱི་ཐོག་ནས་ངོས་འཛིན་བཙན་ཐུབ་ཡོང་བཞིན་པ་དང་། སྲིད་བློན་ཧྥུ་མིའོ་ཁི་ཤི་ད་མཆོག་གིས་རེས་གཟའ་ཕུར་བུ་ཡི་ཉིན་ལ་ཨ་མི་རི་ཀ་དང་ལྷན་དུ་སྔར་ལས་ཁྱབ་རྒྱ་ཆེ་བའི་མནའ་མཐུན་གྱི་མཛའ་འབྲེལ་སྒྲིག་རྒྱུ་ཡི་གསལ་བསྒྲགས་བསྐྱངས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།